ཨོ་ཡ་ད་ད་ཡིན་ད་བཏང་སོང་། རྒྱལ་བ་ཡ་ཅིག་ཁྱུ་ཡ་ཐེན་ཟེར་ཁྲེལ་འདུག་ཤ་ཟེར་ཅིག་ལབ་རེད་བླ་མ་མཁྱེན་ཟེར། ད་སིར་སིར་ར་ཞུགས་འདུག་གོ་ཟེར་སོང་མཁྱེན་ཟེར་ཡ་ཡིན་ན་ཟེར་གང་རུ་ཟེར་ཐོར་ཉེ་རུ་ཟེར། ད་དེ་ནས་62རེ་ཞིག་ལ་ཡ་ང་ཚོ་ཡང་གླེན་རྟགས་ཅིག་བྱས་པ་ད། ཡང་དཀོན་མཆོག་གསུམ་ཡི་གེ་ཕེབས་རེད་གངས་རི་ལ། སྤྲེའུ་ཟེར་ཡི་གེ་གང་དེ་ཡ། ཀུན་ཅིག་སྤྲོ་གསེང་འདྲ་ཞིག་ཡོད་ན་མཛད་རྣམ་ཞིག་ཡོད་རེད། མཛད་རྣམ་དེ་ནང་ཡོད་རེད་ཕལ་ཆེར། ཕྱི་ཡུལ་དུ་རང་དབང་རང་དབང་དེ་དེ་ན་མཛད་རྣམ་དེ་ན་ཡོད་རེད། གང་ལ་དེ་ན་ཡོད་རེད། ཡ་ཞུས་ན་བདུན་ཕྲག་གཅིག་ཡོད་བཞུགས་པ་རེད། ཞོགས་ཀས་ཡིན་ན་ཡ་ཕྱག་ཚོད་5པ་ཟེར་ནས་ཆིབས་བསྒྱུར་གནང་བ་རེད། དེ་དུས་ཙམ་སྐུ་ཞབས་ད་ལྟ་ལྷན་རྒྱས་ད་དེ་སང་ད་འབྲེལ་ཡོད་ཞིག་ཞུ་བ་རེད་བ། སྐུ་ཞབས་བློ་བཟང་དགའ་བ་ལགས་ཟེར་ཞིག་ཡོད་རེད། སྐུ་ཞབས་དཔལ་འབྱོར་ལགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ན་གསུམ་ཡོད་རེད་བ། ད་ང་ད་ད་ལྟ་ང་ཚོ་ད་ལྟ་ངའི་སྐུ་ད་ལྟ་གྲོང་ཁྱེར་དེ་བྱས། ཁོའི་མིང་བྱམས་པ་ཟེར། གྲོང་ཁྱེར་དེ་བྱས། དེ་ནས་དམག་མི་བཞི་ལྔ་དྲུག་ཟེར་ཡོད་རེད། ཁོང་ཚོ་བལྟས་ཚེ་ང་ཚོ་ལས་ལོ་རྒན་པ་ཡོད་རེད། ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་དང་སྐུ་ན་ང་ཚོ་སྐུ་ན་གསུམ་བྱས། ང་ཚོ་མི་བཞི་ནས་མི་བཞི་ཟེར་ཡོད་རེད། ང་ཚོ་མི་བདུན་ཟེར། ཅིག་ཕྱི་ཡུལ་ནང་གི་རེད་ཡ། དངོས་གནས་དྲང་གནས་ཞོགས་ཀས་ངོ་ནས་སྐུ་ངལ་ཤོར་སུ་མ་ཐག་ཡ་ཕྱི་ཡུལ་ནང་དུ་ལ་འདུག་སྐད་སེ་ཞིག་གནང་བྱས་ན་བཟའ་སྐྱ་ཆ་ཆོད་ཡོད་རེད། ན་བཟའ་སྐྱ་ཆ་ཆོད་བྱས་འདུག་སྐད་སེ་ཆོད་བྱས་དབུ་ཞྭ་དེ་འདྲ་འདྲ་པོ་ཅིག་སེར་པོ་ཞིག་ཡོད་རེད། ད་ཅིག་དུས་ད་ཡ་ད་དགའ་རོགས་སླེབས་འདུག་བ། དགའ་རོགས་སླེབས་འདུག་བ་གསུངས། ན་ཡང་ཤ་རྒྱག་གི་དེ་ཡ་པས། ང་ཡི་ག་ལེ་དེ་ཡི་གེ་བཙལ་ག་ལེ་ང་ཚོ་ཡི་གེ་ལེ་ཡི་གེ་དེ་དེ། ཆུ་ཚོད་ཕལ་ཆེར་གཅིག་སྐར་མ་45ཙམ་ཆུ་ཚོད་2མ་ཟིན་ཙམ་དེ་ལས་དེ་ནས་གཞི་ནས་ད་པུ་ལི་སི་དང་དྲག་ཏུ་གང་ལ་དེ་ནས་ཡོང་ཡིན་གྱི་འདུག་ང་ཚོ་ཡི་གེ་ལྷོད་ལྷོད་ཅིག་ཡ་སེ་ཅོ་ཅོ་དེ་རེད། ད་ནི་ནི་དེ་སང་ཉིན་དེ་སྤ་ཇོ་གངས་རི་ལ་ཟ་ན་ད་ག་ན་འོ་དེ་ལེན་ད་རེད། དེ་དུས་གངས་ཞེ་པོ་བ་རེད། པུ་ལི་སི་ཕལ་ཆེར་པུ་ལི་སི་དེ་དུས་ཁོང་ཚོ་པུ་ལི་སི་དཔོན་པོ་དེ་རྒྱ་བོ་རེད་ཤག་རྒྱ་བོ་ཅིག་སྐར་མ་3ཅན་ཅིག་བྱས། སྐར་མ་2ཅན་ཅིག་བྱས། དེ་ནས་ཧོར་ཐག་རབ་བྱས་ཏེ་འདུག་འདུག་ཨ་ནི་པུ་ལི་སི་ཕལ་ཆེར་25ཙམ་30ཤི་མེད་རེད་འདི་ཞིག་འདུག་ང་ཚོ་དམག་མི་ད་བོད་ནས་སུ་ཡོད་ཉེ་མི་17རེ་ཞིག་ཡོད་རེད། མི་མང་ཚོས་གང་ཡིན་ཟེར་ན་ཆུ་གང་ལོག་དང་ལེན་ཡ་དང་ཚོ་གང་ལོག་མི་མང་གི་དང་བླངས་བྱས་བྱས་ཡི་གེ་དང་པོ་དང་ནས་ཡི་གེ་ཡོད་རེད། ང་ནི་ཕ་ཤུལ་ནང་རེད། ཕ་ཤུལ་ནང་རེད། ནང་ན་བསམ་པའི་གངས་རི་ཡ་ཡ་ཡ་ཛ་གིན་ད་སོང་། ཨོ་མ་ཧོན་ས་སོང་ཞེས། ང་ནི་ལས་ལ་ཡ། ད་ང་ནི་ད་ལྟས་སུ་དེ་རེད་རེད་ཞེས་ད་ཐུག་ག་སུ་རེད། ད་སུ་སུ་སེ་ངས་མ་ལས་ཟེར་ནས་མི་འདུག་ཟེར་ཞིག་རེད་བ། ཚན་པ་ཟེར་ག་ནི་ཤིང་བེར་ཏོ་རློན་པ་དེ་འདྲ་ཅིག་རློན་པ་གང་དང་ཕྱེད་ཀ་ཙམ་ཡོད་ཅེས་སྦོམ་ཐུང་དེ་ག་ཙམ་ཞིག་དེ་ངས་རྣོ་སྟོན་བྱས་རེད་བ། རྣོ་སྟོན་བྱས་འདི་ཁྱེར་ཡོད། ཤིང་བེར་གི་ཁྱེར་བྱས་འདི་ཅི་ལ་ཡ། ཐུབ་བསྟན། ཨོ་ངས་ལ་ངས་ལ་ངས་ལ་ཨོ་རང་དང་པོ་ངས་ལ་ཨ་ལ། ད་ཅིག་དཔའ་བའི་བླ་མ་མཁྱེན་ཞིག་ཆུ་ཚོད་ཕལ་ཆེར་དང་པོ་རེད། ད་དང་པོ་སེམས་སོང་། ད་ཡར་དཔེ་དེ་ཐག་ཡག་ཁུར་མི་འདུག་ད་ཡར་ཐག་མི་འདུག་ཞུ། ད་ཡར་མི་འདུག་ཞུ། ཕར་འཕྲེད་ལ་ཕར་རྒྱུགས་སོང་། ང་འཕྲེད་དུ་དེ་ནས་དུ་ལོ་འདུག་འདུག་མ་བལྟས་པ་ཞེ་པོ་ཐོབ་སླེབས་པ་གཡང་ཟ་བོ་བྱས་ནས། ཨ་མ་ད་འཁྱག་པ་འདི་ཁོ་བེར་ཏོ་འདི་འཁྱག་པ་འདི་ཡོད་ས་འདི་འཁྱག་པ་འདི་འདི་གཏོར། ཨ་ནི་ཕེ་ལོང་འདི་ཕར་ཟུག་ཟུག་ང་རང་ངའི་ལ་ཡ་ཟུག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 ་བྱས། ཕ་ད་དེ་ནས་ཚོད་རབ་བྱས་མིན་ན་བ། དེ་ད་ནི་བ་སི་ཀེ་ཙི་སེ་དང་བ་ཀེ་ཙི་དེ་སླེབས་དུས། སྦ་ཁུང་དེ་འདྲའི་ལེབ་ལེབ་མེད་ཐག་པ་ནང་བཞིན་ཞིག་འདུག་མེད། གཡས་གཡོན་གང་ལོག་གང་དེ་འདི་དཀྱིལ་ལ་མ་ཆུ་རུ་བྱས་ཏེ་སི་ཡར་ཡར་དེ་དེ་ངལ་གསོ་བརྒྱབ་སོང་། ད་དེ་གང་ལོག་གོ་ཁོ་བྱས་ཏེ་གང་དེ་ཞུ་དོན་བྱ་བ་ཞུ་དོན་བྱ་ངལ་གསོ་བརྒྱབ་ཟེར་འདུག་ད་ལྟ་ངའི་ཁོ་གྲོགས་ཉེ་དེ། གསོལ་དམ་ཞིག་ལས་ཤུགས་ཡོང་རྒྱུ་བྱས་གསོལ་དམ་ཞིག་ནང་ལ་གསོལ་ཇ་ཁྱེར་ཡོང་རེད། ཨ་ནི་ཁོ་གཞན་དག་ཅིག་གིས་སློབ་མ་དེ་ཚོའི་ནང་ལ་ཡ་ཨ་ནི་ཞལ་ཏོག་འདི་འདྲ་ཞིག་ཁོ་ཁྱེར་ཡོང་རེད། ཨ་ནི་དེ་ཁོ་འོ་ཅེས་ཞུ་བ་དང་། ད་དེ་ཚོ་པར་བསྐྱོན་སོང་རེད། པར་བསྐྱོན་དུས་གང་ཅི་པར་ཕོ་བྲང་ནང་ནི་ཡོད་པ་འདྲ་དེ་གཞན་དག་སྟོན་མ་ཐུབ། ཨ་ནི། ལྷ་འདྲེ་ང་ཚོ་ཞེ་པོ་མཐོ་པོ་སླེབས་འདུག་ག་གསུངས་ཡིན། ཨ་ནི་ཞེ་པོ་ཞེ་པོ་ཟ་ཡ་ཟ་བ་རེད་ལ། ཨ་ནི་དེ་འདྲ་ཞིག་ལ་ཡ་གསོལ་ཇ་མཆོད། གསོལ་ཇ་མཆོད། གསོལ་ཇ་མཆོད། ཨ་ནི་ཞལ་ཏོག་དེ་གང་ལོ་ང་ཚོ་ལ་གང་ལོ་རེད། ཞལ་ཏོག་དེ་སྒོ་ཕྱེ་ཟ་ཟ་གྲོད་ཁོག་ལྟོགས་ཡོད་ཀྱི་རེད་ཟ་ཟ་གསུངས་སོང་། ང་ཚོ་ཞལ་ཏོག་ག་འདྲ་འདྲ་བ་བྱས་ཏེ། ཨ་ནི། ང་རང་བྱས་ནས་ཆུ་ཚོད་ཕལ་ཆེར་གོ་ལོག་བཞུགས་སོང་བ། ཆུ་ཚོད་ཕལ་ཆེར་སྐར་མ་40་ཙམ་བཞུགས་ཡོད་ད་རེད་འདི་བཞུགས་སོང་བ། ཐུགས་སྤྲོ་པོ་བཞུགས་བྱུང་སོང་། དེ་འདྲའི་ཅིག་ལ་ཡ་ཐུགས་མེ་མདའ་ག་བ་ཡ་མེ་མདའ་ཁྱེར་སོང་། ད་ང་ཚོ་མེ་མདའ་མང་པོ་ཡོད་མ་རེད་ཡ། མེ་མདའ་གཉིས་ཡོད་རེད། ཆུང་ཐུང་འདྲ་དེ་གང་ཡིན་ས་རེད། མེ་མདའ་ཡ་ཕུལ་ར། གསུམ་བསྐྱོན་སོང་། ཏག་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 གསུམ་བསྐྱོན། མེ་མདའ་གསུམ་བརྒྱབ་ད། དེ་འདྲ་ཞིག་ལ་ཡ་སྐར་མ་ཕལ་ཆེར་15་ཙམ་དེ་འདྲ་ཞིག་ལ་ཡ། སྣང་བ་སྣང་ས་མེད་ཅེས་ཕ་གིའི་རྒྱབ་ལོགས་གངས་རིའི་རྩེ་ནས་མར་མི་ཆུང་ཆུང་དེ་ག་ཙམ་ཞིག་དུག་ལོག་དཀར་པོ་དཀར་རྐྱང་གོན་བྱས་གདོང་སྒང་ལ་སྤྲེའུ་ནང་བཞིན་རེད། དེ་ཤུར་ཀྱ་ཡོ་ཀྱ་ཡོ་དེ་ག་འདྲ་མ་ཐག་ཕལ་ཆེར་གོམ་པ་20་ཙམ་ས་ལ་ཡ་དེ་འདྲ་ཞིག་ལ་ཚོགས་དེ་ག་མི་དེ་སོ་པས། དེ་འདྲ་ལས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཁོས་གུས་ཞབས་རེ་བྱས་པའི་སོ་གད་མོ་བགད་པའི་སོ་སྤྲེའུ་ནང་བཞིན་ཞིག་རུ་ཨ་འདུག་ཟེར། མི་ཆུང་ཆུང་བས་སྤྲེའུ་ནང་བཞིན་ཞིག་ཨོ། དུ་བ། དེ་འདྲ་ཞིག་ལ་ཡ་ཁོ། དེ་འདྲ་བྱས་བྱས་ཀྱ་ཡོ་ག་ཕྱིན་སོང་། ཨོ། ད་དེ་འདྲ་མ་རེད། ང་ཚོ་དེ་འདྲ་མ་འགྲིག་གི་འདུག་དེ་ལམ་ཁ་ཞིག་ཡོད་པ་འདྲ། ཨ་ནི་ལྷུག་ལྷུག་ལྷུག་ཟེར་ཏེ། ད་དེ་ནས་ཕར་གོ་རོ་ཕར་ཚུར་ལོག་གོ་ད་ཡང་ཕར། ལམ་ཁ་དེ་གསར་པོ་ཞིག་འདུག་ཁོང་ཚོ་ད་ཏོ་རྒྱབ་ཕྱིན་ད་འགྲིག་མ་རེད་པ་མི་ཁོང་ཚོ། གཞན་ད་མི་མ་འགྲོ་ཡ་རེད། ཨ་ཡ། ད་དེ་འདྲ་ཅིག་ཕ་གི་ལ། ཨ་ནི། ད་ལྟ་མི་མ་ཆུང་ཆུང་འགྲོ་ས་དེ་ཁ་ཐུག་དེ་སླེབས་སོང་ཟེར། སླེབས་པ་དང་ལམ་སང་ད་དང་པོ་ད་ག་ཡོང་ཡ། ད་ཐུབ་བསྟན་རང་དང་པོ་ཁྲིད་ཉེ་ཟེར་བ་འོང་ཡིན། ད་ཀུ་ལེ་མ་གཅིག་ཞུ་བ་གཅིག་ཐང་པོ་འདྲ་སོང་སོང་། ཡ་ད་ངས་རྒྱབ་ཁ་དེ་མ་ཙིག་བཙུགས་ཟེར་གང་གི་བཙུགས་ཟེར་ན་ཁ་བཙལ་ཏེ་བཙུགས་ཟེར་འདུག་དེ་རེད། ངའི་གཞུག་ལ་ཡ་དེ་ཅིག་ད་ལྟ་ཁོ་གྲོགས་ཉེ་དེ་དེ་ཐམས་ཅད་དེ་རེད། དེ་ནས་དེའི་གཞུག་གུ་དེ་ཡ་སྐུ་ཞབས་ད་ལྟ་དཔལ་འབྱོར་ལགས་ལྷན་རྒྱས་པའི་ཡ་སྐུ་ཞབས་དཔལ་འབྱོར་ལགས་ཡ། སྐུ་ཞབས་དཔལ་འབྱོར་ལགས་རྒྱབ་ལོགས་དེ་ཡ་སྐྱབས་མགོན་རིན་པོ་ཆེ་དེ་ཐུགས་ག་ཚོད་རེད། ན་བཟའ་སྐྱ་ཆས་མཆོད་པ་རེད་པ། ང་ཚོའི་སྐོར་དེ་འདྲའི་ཏོག་ཙམ་ཡོད་པ་དེ་སྐོར་དེ་དེ་ལམ་སང་ཡ་འདུག་འདུག་སེ་དམ་བཅའ་རེ་རེ་བཟོས་ཏེ་ཐུབ་རེ་བཟོས་བཞག་རེད། ཨ་ནི་དེ་འདྲ་ཞིག་དེའི་རྒྱབ་ལོགས་ལ་ཡང་སྐུ་ཞབས་བློ་བཟང་ངག་དབང་ལགས་བྱས། དེའི་རྒྱབ་ལོགས་དེ་ང་ཚོ་དམག་མི་གསུམ་རེ་བྱས་ཡོད་རེད། དེ་རེད། སྐར་མ་ཤུགས་རྒྱབ་བྱས་མི་གི་སྐར་མ་དང་མི་ལྗིད་ཁོག་རེད། ལྗིད་ཁོག་ལ་མ་ཐུག་འོ་ད་སོ་ཞེ་པོ་ཅིག་ཤུགས་རྒྱབ་ནས། ཨ་ནི་གང་ས་ནས་ཡ་ཚང་མ་གྲ་སྒྲིག་ཡོད་ནོ་ཞུས། ཝེ་རྒྱབ་ལོགས་དེ་ཝེ་ཁོང་ཚོ་གྲ་སྒྲིག་ཡིན་པས། ཡག་པོ་འཐམ་ཨ། ཡག་པོ་འཐམ་ཨ། གྲ་སྒྲིག་ཡིན་པས་གསུངས། ཨ་ཡིན་ལ་ཡིན་ཟེར་བ། ཨོ་ཡ་ད་ད་ཡིན་ད་བཏང་སོང་། རྒྱབ་ལ་ཡ་ཅིག་ཁྱུག་ཡ་འཐེན་ཅིག་ཁྲེལ་འདུག་ཤ་ཅིག་ཅིག་ལ་རེ་ལ་མ་མཁྱེན་ཅིག་ད་སིར་སིར་ར་ཞུགས་འདུག་ང་ཚོ་སོང་ཁྱེད་ཁྱེད་ཡ་ཡིན་ན་སེ་གང་རུ་ཅེ་ཐོར་ཉེ་རུ་ཅེ་ད་མ་དུ་མེ་ལེ་དུ་སེ་ག་གང་གི་སེ་ག་འདུག་ ཞེ་ས་ཞིག་ད་དྲན་མ་སོང་ཡ། མི་ནང་འུར་ཚ་དེར་བ་དངངས་སྐྲག་རུ་ཅིག་གིས་ཚང་མ་ལ་རྐང་པ་བཀྱག་ཟེར་ཡ། རྒྱག་པ་འུ་ཚིག་ཡ་ཅག་ཅག་ཤུགས་རྒྱག་ཡིན། ཅང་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 ལས་ཐམས་ཅད་བ། འདི་འདྲ་མ་འདུག་ཡང་ཁ་བརྡ་བྱས་རེད། གཟུགས་པོའི་ཁ་བརྡ་བྱེད་དུས་ལམ་ཁ་འདི་འདྲ་རེད། དཀའ་སྡུག་མ་རེད་ཟེར་སྐྱོ་སྐྱོ་བྱས། ད་ནི་མ་གང་ཅི་ནས་མ་ལས་དེ་ནི་ཁ་ཐུག་རུ་བ་ཤུར་ཤུར་ལས་ཤིང་། མ་ད་མི་མཚམས་མི་ལས་ཙམ་ནི་ད། དེ་མ་ཏོག་ཙམ་རློན་པར་གནང་ཤག་ང་ཚོ་ལ་བའི་དགོང་གོ་དུང་གང་བ་སྡོད་རོགས་བྱེད། འོ་འདུག་སོང་ཧ་ན། རྐུབ་གང་ལོ། ཕལ་ཆེར་དེ་ནས་མ་ཕལ་ཆེར་སྐར་མ་10་ཙམ་རེ་འགྲོ་ཡིན་ན་ད་རྐུབ་སྡོད་ཡོད་ས་རེད། ཇོ་བོ་ནི་རྩ་ཚིག་ས་ནས་བླ་མ་མཁྱེན། ཨ་ནི་ཞབས་ཕྱི་ནས་མ་གང་གི་ནས་མ་ཚོགས་ཤོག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 ་ད་ང་ཚོ་ངའི་ལས་འདུག་བ་ནས་ད། ཝེ་སུ་རེ་ཅིག་གུ་ནུ་སྡོད་འདུག་བ། ཨོ་རྐུབ་ད་སྐད་རྐུབ་ཐུང་གི་འདུག་བ། རྐུབ་ཐུང་གི་འདུག་བ་གསུང་གི་འདུག་ཨོ་ད་ཁྱེད་རང་ཚོ་ཁ་ལག་ཡི་མ་ལས་སོང་མི་གའི་ཁ་ལག་ཡི་མི་གའི་སུ་ལྟ་བུ་ཁོ་རང་ཚོ་མི་གའི་སྡོད་རེད། ཞལ་ལག་མི་གའི་སུ་གྲ་སྒྲིག་རེད་བ། འདི་ནས་ཉི་མ་རེ་བ་ཞིག་ཡག་པོ་ཆུ་མེད་ཅིག་བཙས་སོང་། ཆུ་ཚོད་ཕལ་ཆེར་3་པ་ཡོད་ཙམ་ཞིག་ལས་མེད། ད་ཁྱེད་རང་ཚོ་ཁ་ལག་རྒྱགས་ཚད་ཟེར་རློན་པ་དེ་ཆགས་འདུག་ཨ་ནི་བ་གོང་ཏག་ཏོག་ཆེན་པོ་རེད་འདུག་ད་ཞབས་ཕྱི་ད་ཞལ་ཤོག་ནང་སྐོར་བ་ཞབས་ཕྱི་ཁ་ལག་རྒྱགས་ཚད་ཟེར། ཨ་ནི་བ་གོང་རྒྱབ་ལོགས་དེ་དམར་རང་དེ་དུག་ལོག་དེ་སྐམ་སོང་། ད་དེ་འདྲ་ད་ཡོང་བ་ར་ཁ་ལག་དེ་ཟས་བྱེད་ཟེར་དུག་ལོག་སོ་སོའི་གཟུགས་པོའི་དྲོད་གས་པས་སྐམ་ཚར་ཤག་ཨ་ནི་དགོང་དག་དེ་དགོང་དག་དེ་ཚོ་བྱས། ཆུ་ཚོད་ཕལ་ཆེར་6་པ་དེ་ཡིན་ཟིན་ཅིག་ལ་ཡ་དེ་ནི་ཁ་ཐུག་ཚུར་ཕེབས་པ། སུ་ཕེབས་ཡ་ཕ་གི་སྤ་རོ་ནས་གངས་རི་ནས་ཚུར་ཡང་འདི་རྩེ་བར་དུ་ལ་ཡ་ག་རུ་ཡོང་ད་ཀི་ལོ་མི་ཊར་ཕལ་ཆེར་2་ཙམ་ཡིན་ས་རེད། འདི་ལ་ཡ་ནི་ཚུར་དེ་ལ། ད་ཡི་གེ་བདུན་ཕྲག་གཅིག་བཞུགས་རེད། ཞོགས་ཀས་ཞོགས་ཇ་རེ་བྱས། ང་ཚོ་ད་རེ་ཁྲུས་རེ་བྱས་ཞོགས་ཇ་བྱས། ཞོགས་ཇ་བྱས་ནས་དེ་མ་ཡང་ཆིབས་བསྒྱུར་གནང་གི་འདི་ཟུར་དེ་མ་ཆིབས་བསྒྱུར་གནང་བྱས། མི་གའི་དེ་ཡོད་རེད། ག་སུ་རེད། སྔས་མ་བོད་ནས་ཕྱི་རྒྱལ་གྱི་ཡར་ཕུལ་བཞག་རྒྱུ་རེད། རྒྱང་ཤེལ་ཆེན་པོ་ཅིག་རེད། རྒྱང་ཤེལ་དེ་མར་གཟིགས་བྱས་ནས་དེ་རེད། གདོང་ལ་སྤང་དེ་ཚོ་ཡག་པོ་ཅིག་མེ་ཏོག་དེ་ཚོ་ཡག་པོ་འདུག་མི་གའི་ཚང་མ། ཨ་ནི་ཞུ་དོན་བོད་དོན་དེ་ཚོ་ཆུང་ཆུང་ཅིག་དེ་ག་ནས་དེ་ལྷོད་ལྷོད་ཞེ་པོ་ཅིག་བཞུགས་ད་ཆུ་ཚོད་2-3་དེ་འདྲ་བཞུགས་རེད། འདི་ནས་ཡི་གེ་ཀ་ནས་ང་ཚོས་དུ་མ་རྒྱང་ཤེལ་ཡོད་མ་དེ་ཡིན་ན་མ་བལྟས་དེ་ར་མི་ཆུང་ཆུང་ག་རེ་མཐོང་འདུག་འདི་རེད་ད་ཅི་རེད། ཡི་གེ་བདུན་ཕྲག་གཅིག་བཞུགས་རེད། བདུན་ཕྲག་གཅིག་བཞུགས། སང་ཉིན་མར་ཆིབས་བསྒྱུར་གནང་ཡ་ཡིན་ན། ད་ལྟ་སྐུ་ཞབས་དཔལ་འབྱོར་ལགས་བྱས། གསོལ་དཔོན་གཞོན་པ་ཁོ་རང་དཔལ་འབྱོར་ལགས་བྱས་ནས་ང་བྱས། ད་ལྟ་ཁོ་ངའི་རོགས་པ་གྲོགས་གཉེར་དེ། ང་ཚོ་གསུམ་དེ་ཚུར་ཕྱོགས་དེ་ནག་རི་དེ་ཚུར་ཕྱོགས་དེ་གང་དེ་ཡ། དེ་ཚོ་རི་རྫོགས་རྫོགས་རུ་ཆུ་དེ་གང་དེ་ཡ་བསང་བཏང་བཅུག་སོང་། ང་ཚོ་ཡག་ཤོས་དེ་བསང་དེ་ང་ཚོ་བསང་ཀོ་བསང་དེ་བ་ལུའི་སུ་འདྲེ་འདུག་ཅིག་དེ་འདྲའི་ཀོ་བ་ཅིག་ག་ལེ་ག་ལེ་ཡ་བསང་ཁང་པའི་སུ་འདྲེ་འདུག་འདི་ཀོ་ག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 ི་ཅིག་ཡི་གང་དེ་བསང་བཏང་སི་ཡ་དེ་ཨ་མོ་ལང་ཀ་པའི་ཞེ་ན་ཚ་བོ་རེད་ཤག་ཁྲག་དེ་ནག་ཁུང་ནག་ཡང་པ་དེ་དེ་འདུག་དེ་ཟ་ན་ད་ཅན་བཏང་འོང་སེམས་རེད། ལྷག་པ་ད་གྲང་སིལ་སིལ་བྱེད་ཀྱི་འདུག་དེ་འདྲའི་སྒང་ཕར་མཆོང་ཚུར་མཆོང་ཡང་འགྲོ་གི་རེད། ཡི་གེ་སླེབས་ར། ང་ཚོ་བསང་དེ་ག་བཏང་། བསང་ཡག་པོ་བཏང་བས་བསང་བཏང་བྱས། ལྷ་རྫས་བསྟན། ང་ཚོ་རི་སའི་ཚུར་ཕྱོགས་དེ་ཡ་དེ་ཞིག་འདུག་རྒྱ་གར་ལྷ་ཁང་སོགས་ཆུང་ཆུང་ཞིག་འདུག་དེ་ལ་ཡ་ཁ་ཟས་དེ་འདྲ་ལྕགས་ཁ་ཟས་ཆུང་ཆུང་དེ་འདྲ་མཐའ་སྐོར་བཙུགས་ཤིག་བྱས་མེད། ད་འདི་ཡ་ང་ཚོ་མི་ད་འདི་རྒྱ་གར་ལྷ་དེ་འདྲ་གནོད་ན་ད་གནོད་ཡ་རེད་བ། ད་གོ་ལོག་རེད་བ། ད་དེ་ག་མེད། ཁ་ཟས་དེ་འདྲ་རེ་བསྐོར་བ་ན་ང་ཚོ་དེ་གསུང་གི་སྐད་རྒྱབ་ཐེ་གུ་ཐེ་ད་མི་ནས་རྒྱང་ཤེལ་བཟོས་ཤིག་ཡོད་ཟེར་བ། ཆུང་ཆུང་དེ་འདྲ་ཅིག་རྒྱང་ཤེལ་བཟོས་ཤིག་འདི་འདྲ་མ་ང་ཚོ་མ་ཕྱིན་མ་ཕྱིན། ད་ཁྱེད་རང་ཚོ་ཁྱེད་ཚོ་བསང་ཞེ་དྲག་ཡག་པོ་བཏང་སོང་། ཁྱེད་རང་ཚོ་ཡི་གང་ཡི་གེ་ཅིག་མེ་ལྕེ་གུ་ཅི་རེ་ཞུ་ཅིག་བལྟས་སོང་ག་རེ་བྱས་སོང་། འདི་ཚོ་བྱང་པོ་ཞུ་ཡོད་ས་འདི་འདྲ་འདུག་ཤེས་འོང་། ད་ཁྱེད་རང་ཚོ་ཁ་ལག་རྒྱག་ཚར་ཟེར་རྒྱག་སྐྱབས་སོང་། ཁ་ན། ད་སང་ཉིན་དེ་མར་ཆིབས་བསྒྱུར་གནང་ཡོད་རེད། སང་ཉིན་དེ་མར་ཆིབས་བསྒྱུར་ཆུ་ཚོད་ཕལ་ཆེར་ཡིན་ནའི་ཆུ་ཚོད་2་པ་གཉིས་ཕྱེད་ཀ་ཙམ་ཅིག་མར་ཆིབས་བསྒྱུར་གནང་བ་རེད། མར་ཕེབས་དུས། ད་མར་ཤོར་ཕེབས་དུས་ཙམ་པ་ད་དངོས་གནས་དྲང་གནས་ཚང་མ་ཐུགས་ལྷོད་ལྷོད་ཞེ་པོ་ཅིག་ཕེབས་ཀྱི་རེད་ག་ན་ང་། འོ་ཙོགས་སོ། ཡར་ཕེབས་དུས་གན་ལ་ད་ཅི་ནས་ཤར། མ་ཟིག་པས་ཡང་དེ་ནས་ཕལ་ཆེར་ད་གོམ་པ་20་ཙམ་ཡར་ཕེབས་སོང་། ཡང་མི་ག་ཡར་སྐར་མ་20་ཙམ་འདྲ་བཞུགས་ཏེ་ཡར་བཞུགས་ཏེ་ཡང་ཡིན་འདུག་བ་ག་ས་ག་ལས་སུ་གཟིགས་བྱས་བྱས། ཡང་དེ་ནས་མར་སོང་ནས་ཡང་ད་ག་ནང་བཞིན་བཞུགས། དགོང་དག་ཡིན། ཡ། ནང་ཕོ་བྲང་ས་རུབ་སོང་། འདི་འདྲ་ལྷོད་ལྷོད་ཕེབས། ཨ་མ། འདི་རེད་རྒྱལ་སྲས། ད་དེ་ཕྱི་ང་དེ་ཚུར་སླེབས་ས་ནས་ནི། ཟླ་བ་ཕྱི་ཡུལ་འདི་ལ་ལོ་རྟག་པར་ཞིག་སྔས་མ་ཡིན་ན་དུས་ཆེན་ལ་ཡ་ཆ་རྐྱེན་ཞིག་གནང་གི་རེད་པ། ད་ལྟ་བའི་ལམ་སང་ཕེབས་རྒྱལ་སྲས། སྐད་བཏང་ནས། ད་ལྟ་ཡར་བལྟས་ན་ང་ཚོ་ཞེ་ས་ས་ཞིག་མི་འདུག་གསུང་གི། གླེན་རྟགས་བྱས་མི་འདུག་གསུང་གི།